1जनवरी से 1000रुपए का नया नोट आने वाला है। 2000 के नोट बैंक वापस लौट जाएंगे। 2000 के नोटों में आपको सिर्फ 50,000रुपए बैंक में जमा करने की इजाजत होगी और ये इजाजत सिर्फ 10 दिनों के लिए ही होगी। इसके बाद 2000 के नोटों का कोई मोल नहीं होगा, इसलिए 2000 के ज्यादा नोट अपने पास मत रखिए। ཁྱེད་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གི་གོང་གི་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད་བ། ད་འདི་100%ནས་མང་ཆེ་བ་ཅིག་ང་ཚོ་གི་བོད་པ་ད་ལྟ་དམིགས་བསལ་གྱི་ང་ཚོ་ད་ལྟ་དགུན་ཚོང་མཁན་མང་ཆེ་གཟིགས་ཡོད་ཀྱི་རེད་བ། འདི་ལྟ་ཚར་བའི་རྗེས་ལ་རྣམ་པ་ཚོ་ལ་ཚོར་བ་ག་འདྲ་འདྲ་བོ་ཆགས་སོང་ར། ང་ཡི་འདི་དང་པོ་མཐོང་དུས་སྐབས་སུ་ལ་ང་རང་གི་ཚོར་བ་འདི་མ་བཤད་པ་ཡིན་ན། ཅིག་གི་ད་ཨོ་ད་སྒོར་མོ་2000ལོ་ལེན་མི་འདུག་ད་སྒོར་མོ་2000ལོ་ཡོད་རྒྱུ་དེ་གང་མགྱོགས་མགྱོགས་འདུག་སེ་དངུལ་ཁང་ནང་བཅུག་ག་འགྲོ་འདུག་ད་ཨ་ནི་ཀ་སི་ཊ་མར་འགྲམ་ནས་དངུལ་སྒོར་མོ་2000ལེན་མི་འདུག་ད་ཟེར་ལ་འདི་གི་ང་རང་འདྲ་བོ་ཆ་བཞག་ན་དེ་འདྲ་འདྲ་བོ་ཅིག་སླེབས་སོང་ར། ད་འདི་ངེད་ཀྱི་འདིའི་སྐོར་ལ་ཞིབ་ཚགས་པོ་མར་འཛུལ་དུས་སྐབས་སུ་ལ་འདི་ད་ལྟ་གསར་འགྱུར་འདི་ད་ལྟ་སྐོར་ར་རྒྱག་བསྡད་ཀྱི་ད་ལྟ་བརྙན་ཐུང་འདི་དངོས་གནས་རེད་འདུག་རྫུན་མ་རེད་འདུག་འདི་ག་ལ་ངེད་ཀྱི་ཁྱུག་ཅིག་ཉི་མའི་གཏིང་ལ་འཛུལ་ནས་ཉམས་ཞིབ་བྱས་ཡིན་པ། ཉམས་ཞིབ་བྱེད་དུས་སྐབས་སུ་འདི་བརྙན་ཐུང་འདི་ད་ལྟ་ག་བ་ག་ཅིག་རེད་འདུག་ལབ་པ་ཡིན་ན་ད་ལྟ་ABP News ལབ་ཀྱི་རེད་བ། ཁོ་རང་ཚོ་གི་འདི་གི་ནང་ལོགས་ལ་སྡེ་ཚན་ཅིག་འདུག་རེད་བ། སྡེ་ཚན་འདི་ད་ལྟ་འདི་རེད་ཤག Viral Search། ད་ང་ཚོ་བརྙན་ཐུང་མང་པོ་ཅིག་དེང་སང་དུས་ཚོད་ལ་བརྙན་ཐུང་མང་པོ་ཅིག་སྐོར་ར་རྒྱག་བསྡད་ཡོད་ར། ཝའི་རལ་ཆགས་ཡོད་ར། དཔེ་ཤུགས་ཆེན་པོ་ཁྱབ་འགྲོ་ར། ད་འདི་ཁྱབ་དུས་སྐབས་སུ་བརྙན་ཐུང་ཁྱབ་རྒྱུ་འདི་དངོས་གནས་རེད་འདུག་རྫུན་མ་རེད་འདུག་འདི་གི་ཁོ་རང་ཚོ་གི་སྡེ་ཚན་ཅིག་འདུག་ར། འདི་ག་ལ་ཁོ་རང་ཚོ་གི་ད་ལྟ་ABP News ད་ལྟ་ཟུར་དེ་ལ་ལས་རྟགས་ཡོད་ར། ཁོ་རང་ཚོ་གི་ད་ལྟ་བརྙན་ཐུང་འདི་བཟོས་བཞག་རྒྱུ་རེད་ཤག་འདི་དངོས་གནས་མ་ཡིན་པ་ཅིག་ཁོང་ཚོ་གི་དངོས་གནས་ཁོ་ར་ར་འཕྲོད་ཚར་ཤག་ར། ཡིན་ནའི་ལས་ད་ངས་བརྙན་ཐུང་བཟོས་ནས་ངེད་ཀྱི་བཟོ་ཡ་འདི་གལ་ཆེན་པོ་མཐོང་སོང་། ཁ་ཅིག་ལ་བོད་པ་མང་པོ་ཅིག་ད་ལྟ་དགུན་ཚོང་ལ་ཅིག་བསྡད་དུས་སྐབས་སུ་ལ་ཡང་དངངས་སྐྲག་དང་འདི་གི་གསར་འགྱུར་འདི་བརྒྱུད་ནས་ཡང་དངངས་སྐྲག་དང་ཡང་དངུལ་ཁང་ལ་འགྲོ་ཡ་ཅིག་ཡོད་ལས་ཀ་ཐོལ་བ་མང་པོ་ཅིག་ཆགས་ཀྱི་འདུག་ར། འདི་སོང་ཙང་འདི་ད་ལྟ་WhatsApp ནང་ལོགས་ལ་སྐོར་ར་མང་པོ་ཅིག་རྒྱག་བསྡད་ཤག་འདི་གི་ག་འདྲས་ཡིན་པ་ཅིག་ཡོད་ར། འདི་ག་ལ་ངས་ཁྱུག་ཅིག་ངེད་ཀྱིས་ཉམས་ཞིབ་བྱས་ནས་མར་བལྟས་ཡིན་ར། འདི་དངོས་གནས་རེད་འདུག་རྫུན་མ་རེད་འདུག་ཡིན་ནའི་འདི་མར་ལྟ་དུས་སྐབས་སུ་ལ་འདི་རྫུན་མ་རང་རེད་ཤག་ར། འདི་Viral Search ཁོ་རང་ཚོ་གི་ABP News གི་སྡེ་ཚན་གྱི་འདི་བརྙན་ཐུང་ཅིག་རེད་ཤག་འདི་ཁོང་ཚོ་གི་འདི་ནི་མར་ར་འཕྲོད་ཚར་ཤག་ཁོང་ཚོ་གི་ལབ་འདུག་ར། འདི་རྫུན་མ་རེད་ཤག་ལ། ཡིན་ནའི་ལས་ད་བརྙན་ཐུང་འདི་དུམ་བུ་སྒང་དང་འོག་དུབ་སྐྱོ་རེད་ཡ། བརྙན་ཐུང་འདི་མ་ཞིག་ཡོད་མ་རེད། བཏང་ཡོད་མ་རེད་བ། འདི་བཏང་དུས་སྐབས་སུ་འདི་རྫུན་མ་རང་རེད་ཤག་ར། ཡིན་ནའི་ལས་དངོས་གནས་ཅིག་ག་རེ་རེད་འདུག་ལབ་ད་སྒོར་མོ་2000འདི་ད་ལྟའི་ཆ་ལ་རྦད་ཁོ་རང་ཉུང་རུ་འགྲོ་ཡོད་རེད། ད་ཡང་བསམ་སྲིད་ཡོད་ར། འོ་འདི་དངོས་གནས་ཡིན་ས་རེད། སྒོར་མོ་2000འདི་རྦད་ཁོ་རང་ཉུང་རུ་ཆགས་ཚར་ཤག་ག་རེ་བྱས་ནས་ཡིན་ན་ལབ་ཡ་ཅིག་ཡོད་རེད་བ། འདི་ད་ལྟ་རྒྱ་གར་གཞུང་ཁོ་རང་ཚོ་གིས་སྒོར་མོ་2000ལོ་འདི་ལོ་གསུམ་གྱི་སྔོན་ལ་ད་དངུལ་གྱི་པར་སློག་རྒྱག་ཡ་ཅིག་ཡོད་ར། དངུལ་པི་རིན་ཊི་བྱེད་ཡ་ཅིག་ཡོད་ར། འདི་ལོ་གསུམ་སྔོན་ལ་མཚམས་བཞག་ཤག་ར་བ། ལོ་གསུམ་སྔོན་ལ་མཚམས་ག་རེ་བྱས་ནས་བཞག་འདུག་ལབ་པ་ཡིན་ན། སྒོར་མོ་2000འདི་ཅིག་ཕོན་ཆེན་པོ་ཡིན་དུས་སྐབས་སུ་སྔས་མ་ང་ཚོ་སྒོར་མོ་500དང་1000མེད་པ་བཟོས་དུས་སྐབས་སུ་སྒོར་མོ་2000འདི་བཏོན་རེད་བ། འདི་ཕོན་ཆེན་པོ་དངུལ་འདི་ཕོན་ཆེན་པོ་ཡིན་དུས་སྐབས་སུ་འདི་གི་བརྒྱུད་ནས་ལས་ཀ་རྫུན་མ་མང་པོ་བྱས། འདི་གི་བརྒྱུད་ནས་ཨ་ནི་black money ལབ་དགོས་རེད་བ། ཨ་ནི་མི་ཕར་ཚུར་ད་ལས་ཀ་སྡུག་ག་བྱས། drug supply བྱས་ནས་རེད། མེ་མདའ་ཕར་ཚུར་བྱས་ཅིག་གི་རྒྱལ་ཁབ་ཀྱི་ད་ལྟ་སྲུང་སྐྱོབ་ལ་གནོད་སྐྱེལ་གྱི་ལས་ཀ་མང་པོ་ཅིག་སྒོར་མོ་2000འདི་ནི་ཅིག་གྲུབ་སྡོད་ཀྱི་ཡོད་ཀྱི་རེད་བ། འདི་སོང་ཙང་ཁོང་ཚོས་ཀྱི་སྒོར་མོ་2000འདི་ནི་ལོ་གསུམ་སྔོན་ལ་མཚམས་བཞག་ཤག་རེད་བ། ད་འདི་མཚམས་བཞག་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཅིག་འདི་ག་རེ་ཐུག་ལ་སྒོར་མོ་2000འདི་རྫུན་མ་མང་པོ་ཐོན་ཤག་རེད་བ། འདི་དྲ་གྲགས་ནང་ལ་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན། 2000ལོ་དང་པོ་2016སྐབས་སུ་ཐོན་དུས་སྐབས་སུ་2016ཁོ་ར་ལ་2000ལོ་རྫུན་མ་རྒྱལ་ཁབ་ནང་ལོགས་ལ་2272ཐོན་ཤག་རེད་བ། འདི་གི་རྗེས་ལ་2017ལ་འདི་2000ལོ་སྔོན་ལ་2000ཐོན་གྱི་ཡོད་ཙང་འདི་double triple ཆགས་ནས་17899དེ་འདྲའི་སྒོར་མོ་2000ལོ་རྫུན་མ་ཐོན་ཤག་དེ་ད་ག་ནང་བཞིན་གྱི་2019ལ་འདི་90000ཆགས་ཤག་ད་གལ་སྲིད་2000ལོ་འདི་པི་རིན་ཊི་བྱེད་ཡ་མཚམས་མ་བཞག་པ་ཡིན་ན། ཨ་ནི་ད་ལོ་མུ་མཐུད་ནས་བཞེས་བསྡད་པ་ན་རྫུན་མ་འདི་སྐོར་ར་རྒྱག་བསྡད་ཡ་ཅིག་ཡོད་ར། སོང་ཙང་ད་ལྟའི་ཆ་ལ་རྣམ་པ་ཚོ་གཟིགས་པ་ཡིན་ན་སྒོར་མོ་2000ལོ་འདི་རྦད་ཁོ་ར་ཉུང་རུ་ཆགས་ཚར་ད། རྦད་ཁོ་ཉུང་ཉུང་ཆགས་ཚར། ད་ལྟའི་ཆ་ལ་མང་ཆེ་བ་ཅིག་སྒོར་མོ་500འདི་སྐོར་ར་རྒྱག་བསྡད་ཡོད་རེད་བ། གཅིག་འདི་བྱས། གཅིག་འདི་ད་རྣམ་པ་ཚོ་ལུང་པ་ག་པར་གཟིགས་པ་ཡིན་ནའི་རེད་བ། ཨ་རི་ལ་ཡིན་ནའི་ཁེ་ན་ཌ་ཡིན་ནའི་རེད། ལུང་པ་དཔལ་འབྱོར་ཡག་པོ་ལུང་པ་ག་པར་གཟིགས་པ་ཡིན་ན་ཁོང་ཚོ་གི་དངུལ་ལ་ལྟ་བ་ན་ཤོག་གུ་གི་དངུལ་འདི་ལ་ལྟ་བ་ཡིན་ན་མང་ཆེ་བ་ཅིག་དངུལ་ཕོན་ཆེན་པོ་དེ་འདྲ་ཡོད་མ་རེད་ད། ཤོག་གུ་ནང་ལོགས་ནས་ནོར་ཆེ་ཤོས་དེ་སྒོར་མོ་100། ཌོ་ལར་100འདྲ་བོ་བྱས། ཌོ་ལར་1000། ཌོ་ལར་2000དེ་འདྲའི་ལོ་སྔས་མ་ལོ་ཡོད་ཀྱི་རེད། ཡིན་ནའི་ད་ལྟའི་ཆ་ལ་རྦད་ཁོ་ར་ལུང་པ་ཁ་ཤས་ཀྱིས་མཚམས་བཞག་ཚར་རེད་བ། རྒྱ་ནག་ཡིན་ནའི་ལས་ཆ་བཞག་པ་ཡིན་ན། སྒོར་མོ་100མ་ཤོག་གུ་མ་ཤོག་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་རིའི་ནང་ལོགས་ལ་སྒོར་མོ་100། ད་ག་ནང་བཞིན་Canadian dollar སྒོར་མོ་100། སོང་ཙང་ལུང་པ་སོ་སོ་གི་དངུལ་ག་ཚོད་ཀྱི་ཤུགས་ཆེ་བ་ཡོད་ན་ཤོག་གུ་ག་ཚོད་ཀྱི་ནོར་འདི་ མཐོ་བ་ཡོད་ན་འདི་གམ་གྱི་ལུང་པ་ཁོ་རང་གི་ནང་ལོགས་ལ་དཔལ་འབྱོར་འགྲོ་སྟངས་ལ་དེ་ཞིག་དཀའ་ངལ་འཕྲད་པ་དང་དཔལ་འབྱོར་ཁོ་རང་ལ་གནོད་ཅིག་སྐྱེལ་གྱི་ཡོད་ཟེར་བ་དེ་སོང་ཙང་ཁོ་རང་ཚོ་ད་ལྟ་རྒྱ་གར་གྱི་ནང་ལོགས་ལ་སྒོར་མོ་2000་ལོ་འདི་རྦད་ཁོ་རང་ད་ལྟ་པྲིན་བྱེད་ཡ་མཚམས་བཞག་ཚར་རོ། མཚམས་བཞག་ཚར། འདི་དངོས་ཡོད་གནས་ཚུལ་རེད་ད་རོ། ཡིན་ནའི་ལས་འདི་སྒོར་མོ་2000་འདི་སྤྱི་ཟླ་དང་པོ་ནང་ལོགས་ལ་མཚམས་བཞག་གི་རེད་ལབ་ན། འདི་ཡང་གནས་ཚུལ་འདི་རྫུན་མ་རེད་རོ། སོང་ཙང་སྒོར་མོ་2000་ད་ལྟ་ག་རེ་ཡོད་པ་འདི་སྐོར་ར་རྒྱག་བསྡད་ཀྱི་རེད་ད། རོ། སྐོར་ར་རྒྱག་བསྡད་ཀྱི་རེད་རོ། སྒོར་མོ་2000་དང་སྒོར་མོ་500་ལོ་འདི་ད་ལྟའི་ཆ་ལ་ཤུགས་ཆེ་ཡོད། སོང་ཙང་འདི་གསར་འགྱུར་འདི་ཨ་ནི་རྫུན་མ་རང་རེད་ཤག་རོ། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་ཞུ་རོགས་བྱེད་རོགས། དེ་འདྲའི་དམིགས་བསལ་གྱི་གསར་འགྱུར་དེ་འདྲའི་ཁྱབ་འགྲོ་གི་འདུག་ར། སོང་ཙང་ངེད་ཀྱིས་འདིའི་སྐོར་ལ་བརྙན་ཐུང་རིང་པོ་ཞེ་དྲག་མེད་པ་བྱས་ཐུང་ཐུང་ཅིག་འདུག་བྱས་ནས་བཟོས་བཞག་ཡོད་རོགས། ད་ག་རང་ཡིན། རྣམ་པ་ཚོ་ཨ་ནི་ཅིག་གི་འདིའི་སྒང་ལ་ཡང་རྣམ་པ་ཚོ་དྲི་བ་དང་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་འོག་དེ་ལ་ད་ལྟ་མཆན་བྲིས་ས་ཡོད་རེད། འདི་ནང་ལོགས་ལ་བྲིས་རོགས་བྱེད་རོགས། འདི་བརྙན་ཐུང་འདི་རྫུན་མ་རེད་ཤག་རོགས། འདི་སྐོར་ར་ཅིག་རྒྱག་བསྡད་ཀྱི་འདུག་ཡིན་ནའི་ལས་བརྙན་ཐུང་འདི་ལ་དམིགས་བསལ་གྱི་འདི་ལ་སོ་སོ་གི་དངངས་སྐྲག་བྱེད་དགོས་ཡ་དེ་འདྲའི་གལ་དགོས་ཅིག་མི་འདུག་བརྙན་ཐུང་རྫུན་མ་རང་རེད་ཤག་འོ་འདི་ངས་ཞུ་དགོས་བསམ་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།